ཨ་ནི་ང་ཚོ་གཉོམ་ཆུང་བྱས་མི་ལ་འབོར་ཤོག་མ་བཤད། འོ་དེ་རི་སེབ་ཤོ་ནིསི་ཊི་དང་དེ་ཚོ་ཆ་ཀུ་ཅི་ཀུ་ཅི། ད་ངས་ཁྱེད་རང་ཚོ་འབོད་སྐུལ་རང་ཡིན་ད། དུ་བ་ཅིག་མི་སླེབས་སོང་ན་ཅིག་ཡ་ལན་བྱེད་ཡ་ཚོ་གད་མོ་ཚེགས་བྱེད། ག་རེ་ཡིན་ན་མི་སྐྱོ་བ་ཡིན་ནའི་རེད། ཆེ་བ་ཡིན་ནའི་རེད། ད་མི་ཕ་ཕྱོགས་དེ་རྫིག་པོ་སླེབས་བྱས་ཅིག་རྫིག་མདོག་ཁ་པོ་རེ་བྱེད་དུས་ཙམ་པ་ལ་ལགས་སོ་ད་ལགས་སོ་ལ་འདི་སྣང་བ་འགྲོ་གི་མེད་ད། ཕ་ཕྱོགས་ཉམ་ཆུང་ཅིག་ཡིན་ན་ཁྱོད་ཏོག་ཙམ་སྒུག་ད་ལྟ་མི་མི་འདུག་ཅིག་འདྲ་པོ་དེ་འདྲ་ལ་འདི་སྣང་བ་ཁྱོན་འགྲོ་གི་མེད་ད། དེ་འདྲའི་ང་ནི་མཐོང་སོང་ན་ནི་ངས་བཀའ་བཀྱོན་བཏང་རྐྱང་ཡིན་ད་མདུན་ལ། ཁ་རྡུང་ཡིན། མ་འགྲིག་པ་མཐོང་སོང་ན་ལབ་གི་ཡོད། དེ་ག་ཟུར་ལ་ཤོག་བཀའ་བཀྱོན་བཏང་དགོས་ས་ག་འདྲས་ལབ་དགོས་རེད་ད། ག་རེ་དེ་གང་མ་འགྲིག་པ་དེ་མདུན་ལ་ལབ་བཞག་གི་ཡོད། དེ་ཚང་མ་ལོག་ག་ཧ་གོ་ན་ཡག་ག་འདུག་བ། ནོར་འཁྲུལ་ཚང་མ་ལ་ཡོང་གི་རེད། ང་ཚོ་ལ་ནོར་འཁྲུལ་ཡོང་གི་རེད། ང་ཚོ་མ་འགྲིག་པ་ཡིན་ན་ང་ཚོ་འགྲིག་གི་མི་འདུག་ལབ་པ་ཡིན་ན་ཁོང་ཁྲོ་ཟ་དགོས་ཡ་གལ་མི་འདུག་རྒྱུ་མཚན་ཡོད་ན་ཁས་བླང་གི་ཡིན། དེ་ཡིན་བསམ་པ་ལ་ལས་བྱེད་ཟེར་དུས་བསམ་པ་ལ་ང་ཚོ་ཞབས་ཕྱི་ཞུ་མཁན་རེད། ང་ཡིན་ན་ཚོགས་གཙོ་ཡིན་ལབ་ནས་སྔས་མ་འདིང་ནས་འགྲོ་མ་མྱོང་། ཞིང་ཁ་ལས་ཀ་བྱེད་ནས་ཡོང་ཆོག་རེད། ད་ག་རང་བསྡད་བསྡད་ཡོད། ད་ལྟ་སྲིད་སྐྱོང་ཡིན་ན་ད་དུག་ལོག་གོན་ཡ་དེ་ལ་རྙོག་དྲ་མང་པོ་བཤད་ཀྱི་འདུག་མ་གཏོགས་ཅིག་ང་རང་ད་ཅ་པལ་གོན་འགྲོ་དགོས་བསམ་བསྡད་ཡོད། དེ་གོན་བཅུག་གི་མི་འདུག་ད་ཅ་པལ་གས་གོན་བཅུག་གི་མི་འདུག་ཨང་གོག་ཡིན་གཅིག་མིན་གཅིག་གོན་དགོས་ཡ་བཟོ་རེད། འོ་འདུག་བྱས་རྗེས། འོ་འདུག་བྱས་དུས་ད་དེ་ཚོ་ཆུང་ཙག་ཆུང་ཙག་ཚོ་གནས་ཚུལ་ཁག་ཁག་རེད། ཡིན་ནའི་སོ་སོ་སོ་གི་ས་ཆ་དེ་སོ་སོ་སོ་ཏག་ཏག་ཟིན། ཞེ་པོ་ཅིག་འཕག་འཚག་གློད་ནས་ཕན་ཡ་ཡོད་མ་རེད། འཛམ་བུ་གླིང་འདི་ནང་ལ་སྐྱེས་ཚར་བའི་རྗེས་ལ་ཉི་མ་གཅིག་ཤི་ཡ་རེད། ར་ཤི་ཁ་ལྷ་མོ་འདི་ལ་ཨ་ནི་ཉལ་ས་ལ་བསམ་བློ་བཏང་། ད་ངའི་མི་ཚེ་འདི་དོན་དང་ལྡན་པ་བྱུང་སོང་བྱུང་མ་སོང་འདི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། ཤི་ཁ་ལྷ་མོ་འདི་ངའི་མི་ཚེ་དོན་དང་ལྡན་པ་བྱུང་སོང་ཟེར་ན་བློ་བདེ་པོ་ཤི་ཡ་ཡོད་རེད། དེ་མ་གཏོགས་མི་ལ་བརྙས་བཙག་ཁོང་ཁྲོ་རྐྱང་རྐྱང་བསླངས། མི་ལ་བརྙས་བཅོས་དེ་འདྲ་རྐྱང་རྐྱང་བཤད། ཤི་ཁ་ལྷ་མོ་དེ་སོ་སོ་དངངས་སྐྲག་སྐྱེས་ནས་ཤི། ཨ་ནི་དོན་དང་དེ་འདྲ་སྐྱེ་ཡ་ཉེན་ཁ་ཡོད་རེད། གཞུག་མ་མི་དེ་སྡེ་བ་སླེབས་ཤག་ལབ་ཡ་འདྲ་བོ་དེ་འདྲ་ཡོང་ཡ་ཉེན་ཁ་ཡོད་རེད། དེ་ཙམ་པ་དེ་འདྲའི་མ་དགོས་པ་བྱས་སྐྱེ་བ་ཏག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 ་ལེན་ཐུབ་ཡ། འོ་འདི་འདྲ་ཞིག་གང་འགྲོ་ཐུབ་པ་བྱས་དེ་གལ་ཆེན་པོ་རེད་ཞུ་ཤག་ཐུགས་རྗེ་ཆེ། ཐུགས་རྗེ་ཆེ།